ད་ཚུལ་ཁྲིམས་མ་དག་པའི་བྱེད་ལས་རེད། ཚུལ་ཁྲིམས་མ་དག་པའི་བྱེད་ལས་དེ་ལ། ཐུན་མོང་ཕམ་པ་འཆབ་མེད་ནས་བྱུང་བའི་དགེ་སློང་བསྡམས་དེ་ལ། བྱང་ཆུབ་མཐོ་རིས་བླང་བྱེད་དང་། ཆོས་དང་ཟང་ཟིང་ཕྱིར་བཅོས་རུང་། ཞེས་པའི་དགོས་པ་དྲུག་པོ་དག་སྒྲུབ་པའི་བྱེད་ལས་ཡོད་པ་བསྟན་ཟེར་ལབ་པ་རེད། ཐུན་མོང་ཕམ་པ་འཆབ་མེད་ནས་བྱུང་བའི་དགེ་སློང་བསྡམས་དེ་ལ་གསུངས་དུས་གོང་ལ། ཕམ་པ་འཆབ་མེད་བྱུང་བ་དང་ཕམ་པ་འཆབ་བཅས་བྱུང་བ་གཉིས་ཡོད་རེད། བྱས་ཙང་སྡོམ་པ་མ་དག་པའི་བྱེད་ལས་དེ་ལ། ཐུན་མོང་ཕམ་པ་འཆབ་བཅས་ནས་ཟེར་ལབ་དུས་ཕ་མ་ཐུན་མོང་གི་ཕམ་པ་རེད་པ། ད་ལྟ་སྲོག་གཅོད་པ། མ་བྱིན་པ་ལེན་པ། མི་ཚངས་པར་སྤྱོད་པ། མི་ཆོས་སྨྲ་ལ་མི་ཆོས་བླ་མེད་རྫུན་སྨྲ་བ་དེ་བཞི་པོ་དེ་རེད། དེ་འདྲ་བའི་ཐུན་མོང་ཕམ་པ་འཆབ་མེད་ནས། འཆབ་མེད་ཟེར་ཡ་དེ་ཕམ་པ་འཆབ་བཅས་འཆབ་མེད་དང་ལྷག་མ་འཆབ་བཅས་འཆབ་མེད་དེ་གཉིས་ལ་ཁྱད་པར་ཞེ་དྲག་ཡོད་རེད། ཕམ་པ་འཆབ་བཅས་འཆབ་མེད་ཟེར་ཡ་དེ། ཕམ་པ་བྱུང་ནས་རེད་པ། མི་ཚངས་པར་སྤྱོད་པ་ལ་སོགས་པ། མ་བྱིན་པ་ལེན་པ་དེ་འདྲས་ཅིག་གིས་ཕམ་པ་བྱུང་ནས། བྱུང་བའི་གི་རྗེས་དེ་ལ་སྐད་ཅིག་ཙམ་གྱིས། རེད་པ། ངས་མ་ཤེས་ནས་བཞག་གོ་བསམ་བསམ་གྱིས། ངས་སྦས་ནས་ངས་གསང་ནས་བཞག་གོ་བསམ་པ་སྐད་ཅིག་ཙམ་གྱིས་སྐྱེས་པ་ཡིན་ན་ཕམ་པ་འཆབ་བཅས་ཆགས་པ་རེད། སྐད་ཅིག་ཙམ་ཡང་མ་འཆབ་པ་བྱས་ནས། ང་དེ་རིང་ཉེས་པ་དེ་བྱུང་སོང་སྟེ་དེ་མ་ཐག་ཏུ་ང་དགེ་སློང་གི་དགེ་འདུན་ལ་ཞུས་ཀྱིས་ཨ་ནི་ཞི་བཤགས་བྱེད་དགོས་བཤགས་པ་བྱེད་དགོས་བསམ་པ་ཅིག་བློ་སྐྱེས་པ་ཡིན་ན་འཆབ་མེད་ཀྱི་ཕམ་པ་རེད། བྱས་ཙང་འཆབ་མེད་ཀྱི་ཕམ་པ་བྱུང་སོང་ན། དགེ་སློང་བསྡམས་དེ་ལ་བྱང་ཆུབ་མཐོ་རིས་བླང་བྱེད་དང་ཟེར་དུས་བྱང་ཆུབ་ཐོབ་པ། མཐོ་རིས་ཀྱི་ད་ག་རེ་ཟེར་དགོས་རེད། འདི་ཟེར་དགོས་རེད། ག་རེ་ཟེར་ན། མཐོ་རིས་ཐོབ་པ། ད་ག་ནང་བཞིན་སྡོམ་པ་བླངས་ན་སྐྱེ་བ། མཐོ་རིས་བླང་བྱེད་དང་ཟེར་ལབ་དུས་སྡོམ་པ་སོ་སོའི་དགེ་སློང་གི་སྡོམ་པ་སླར་བླངས་ན་སྐྱེ་བ། ད་ག་ནང་བཞིན། དཔེར་ན་དགེ་སློང་གི་གནས་དེ་ལ་ཆོས་དང་ཟང་ཟིང་གི་ལོངས་སྤྱོད་དུ་རུང་བ། ད་ག་ནང་བཞིན་དགེ་སློང་གི་སྡོམ་པ་ཕྱིར་བཅོས་ན་དག་ཏུ་རུང་བ། འོ་དེ་འདྲ་བྱེད་དུས་འཆབ་མེད་ཀྱི་ཕམ་པ་བྱུང་བ་དེ་དེ་མ་ཐག་ཏུ་དགེ་སློང་དགེ་འདུན་ལ་ལབ་བྱས་ཨ་ནི་ཞི་བཤགས་བྱས་བཤགས་པ་བྱས་པ་ཡིན་ན། ཨ་ནི་བྱང་ཆུབ་ཐོབ་པ་དང་མཐོ་རིས་ཐོབ་པ་དང་། སྡོམ་པ་བླངས་ན་ཕྱིར་སྐྱེ་བ་དང་ཆོས་དང་ཟང་ཟིང་གཉིས་ཀ་ལ་ཡང་ལོངས་སྤྱོད་དུ་རུང་བ་དང་ཕྱིར་བཅོས་དུ་རུང་བ་དགེ་འདུན་གྱི་གྲལ་བསྡད་ཆོག་གི་རེད། ད་ད་ལྟ་མདོ་དག་མདོར་བསྡུས་ན་དེ་རེད། རེད་པ། དེ་འདྲའི་གི་ཕམ་པ་འཆབ་བཅས་མི་ཚངས་པར་སྤྱོད་པ་ལྟ་བུ་ཅིག་བུད་མེད་ལ་མི་ཚངས་པར་སྤྱོད་པ་ལྟ་བུ་ཅིག་བྱུང་ནས། འཆབ་མེད་ཡིན་པ་ཡིན་ན། དགོངས་དག་ཕམ་པ་འཆབ་མེད་ཡིན་པ་ཡིན་ན། ཨ་ནི་རང་ཉིད་ཀྱི་དགེ་སློང་དགེ་འདུན་ལ་ལབ་བྱས་དགེ་སློང་གི་དགེ་འདུན་གྱིས་བསླབ་པ་སྦྱིན། བསླབ་པ་སྦྱིན་ནས་མི་ཚེ་ཁོ་རང་ལ་ད་ང་ཚོ་དགེ་སློང་གི་དགེ་འདུན་གྱི་ཡ། ཆད་པ་ཅན་སྤྱོད་པ་ལྔ་སྤང་དམན་སྤྱོད་ལྔ་དང་དུ་བླངས་བྱས་དགེ་འདུན་གྱི་གཡོག་པོ་འདྲ་པོ་ལྟ་བུ་གཡོག་པོ་ལྟ་བུ་བྱས་བྱས་བསྡད་ཆོག་གི་རེད། འོ་དེ་ཕམ་པ་འཆབ་མེད་བྱུང་ཡ་དེ་ལ་ཉེས་པ་ཅུང་ཆུང་བ་རེད། སྡོམ་པའི་དགོས་པ་དྲུག་པོ་དང་སྒྲུབ་པའི་བྱེད་ལས་ཡོད་པ་བསྟན། ཕམ་པ་འཆབ་མེད་བྱུང་ན། ད་ཐུན་མོང་ཕམ་པ་འཆབ་བཅས་ནི། འཆབ་བཅས་ཟེར་དུས་ད་ཕམ་པ་བྱུང་ནས་སྐད་ཅིག་གཅིག་ཙམ་གཅིག་ལ་ཡང་ངས་གསང་དགོས་སྙམ་པའི་འཆབ་པ་དེ་འཆབ་པ་ཡིན་ན། འཆབ་བཅས་ནས་བྱུང་བའི་དགེ་སློང་བསྡམས་དེ་ལ་སྡོམ་པའི་དགོས་པ་དྲུག་པོ་དང་སྒྲུབ་པའི་བྱེད་ལས་མེད་པར་བསྟན། བྱང་ཆུབ་ཐོབ་པ་མི་འདུག་མཐོ་རིས་ཐོབ་པ་མི་འདུག་ད་སྡོམ་པ་དེ་ཉེས་པ་དེ་མ་དག་གི་བར་དུ་རེད་པ། ཨ་ནི་ཕྱིར་བླངས་ན་སྐྱེ་གི་མ་རེད། དེ་འདྲའི་དེ་སྡོམ་པའི་དགོས་པ་དེ་ག་རེ་ཟེར་ན། ཕམ་པ་འཆབ་མེད་བྱུང་ཚར་མཁན་གྱི་གང་ཟག་འདི་ལ་སླར་སྡོམ་པ་སྦྱིན་རྒྱུ་ཡོད་མ་རེད་ད། སླར་ཚེ་དེ་ལ་དགེ་སློང་སྒྲུབ་རྒྱུ་ཡོད་མ་རེད། དཔེར་ན་ད་ལྟ་རྒྱུ་ཆུད་ཟོས་སུ་སོང་བ་ཡིན་གསུངས། ད་ལྟ་ཚོགས་སྒྲིག་གི་ནང་ལ་བཤད་ན་རྒྱུ་ཆུད་ཟོས་སུ་སོང་བ་ཡིན། སྔས་མ་སྐྱབས་རྗེ་ཆོས་ལྡན་རིན་པོ་ཆེ་གིས་འདི་ཚོགས་སྒྲིག་གི་ཁྲིད་གནང་བའི་སྐབས་ལ། ས་ཚ་སྒོར་ཅན་ལ། ཨ་ནི་ག་རེ་ཟེར་འདི་ཅི་བཞག་ཡིན། རྒྱུ་ཆུད་ཟོས་སུ་སོང་བ་ཡིན་ཙང་ས་ཚ་སྒོར་ཅན་ལ་རྩྭ་མི་སྐྱེ་བ་ལྟ་བུ་ཡིན་གསུངས་རོགས་དེ་རེད། ས་ཚ་སྒོར་ཅན་ལ་རྩྭ་མི་སྐྱེ་བ་ལྟ་བུ། ཨ་ནི་རྒྱུ་ཆུད་ཟོས་སུ་སོང་ཚར་བ་ཡིན་ཙང་ཨ་ནི་ཚེ་དེ་ལ་ད་སྡོམ་པ་སྒྲུབ་རྒྱུ་ཡོད་མ་རེད་གསུངས། དེ་དགེ་སློང་གི་སྡོམ་པའི་ཕམ་པ་བྱུང་འཆབ་བཅས་བྱས་ན་ད་དེ་ནས་བཟུང་སྟེ་སྡོམ་རོ་ཡར་ཕུལ་ཡ་ཡོད་རེད་མ་གཏོགས་སྡོམ་པ་གསར་དུ་སྒྲུབ་ཡ་དེ་མེད་པ་རེད། སྡོམ་པ་སྐྱེ་གི་མ་རེད། ཚེ་དེ་ལ་ཡ་སྡོམ་པ་ཕྱིར་བཅོས་བྱས་ནས་དག་ཡ་ཡོད་མ་རེད། དགེ་ཚུལ་གྱི་སྡོམ་པའི་ཕམ་པ་ལྟ་བུ་བྱུང་ན། དེ་ལ་ཕམ་པ་བྱུང་ཟེར་གི་མ་རེད། ཕམ་འདྲ་བྱུང་ཟེར་གི་རེད། ཕམ་འདྲ་བྱུང་ཚར་བའི་རྗེས་ལ་འཆབ་བཅས་ཆགས་པ་ཡིན་ན་ད་ག་རང་ད་དགེ་སློང་གི་སྡོམ་པ་ཡང་སྒྲུབ་རུང་གི་མ་རེད། འོ་འདུག་ཟེར་དུས་གོང་ལ་ཐུན་མོང་ཕམ་པ་འཆབ་བཅས་བྱུང་བའི་དགེ་སློང་གི་སྡོམ་དེ་ལ་སྡོམ་པའི་དགོས་པ་དྲུག་པོ་དེ་སྒྲུབ་པའི་བྱེད་ལས་མེད་པར་བསྟན། ཆོས་དང་ཟང་ཟིང་གི་ཕྱིར་བཅོས་མཉམ་དུ་ཆོས་དང་ཟང་ཟིང་གི་ལོངས་སྤྱོད་མཉམ་དུ་བྱེད་ཡ་དང་ཕྱིར་བཅོས་མི་རུང་བ་ཡིན་ཙང་ད་དེ་ཁོ་ཕུལ་ཡ་མ་གཏོགས་བསམ་བློ་ཡོད་མ་རེད། ཨ་ནི་དགེ་སློང་གི་གྲལ་ནས་ཕུད་ཡ་མ་གཏོགས་བསམ་བློ་མེད་པར་འོ་འདུག་ཟེར། སྒྲུབ་པའི་བྱེད་ལས་མེད་པར་བསྟན་གསུངས།